ཙམ་སྤུ་གུ་དེ་གྱིས་ཅིག་འཛོམས་སོང་བ། བྱམས་བརྩེ་སེམས་དཔའ་ག་རེ་བྱས་རེད། ད་ཁ་ཤས་ཀྱིས་དཔལ་ལྡན་གཉིས་སྐྱོར་ཁ་ཤས་ཁྱེར་ཡོང་། ཁ་ཤས་ཀྱིས་འབྲས་ཕྱེ་མོ་བླུག་ཡ་དེ་ཁྱེར་བླུག་ཁ་ཤས་ཀྱིས་རྒྱ་སྣུམ་རེ་ཟས་སྣུམ་ཆུང་ཆུང་ཞིག་བླུག་ཅིག་ཡོང་དུས་ཙམ་པ། ད་དེ་ནི་མང་ཆེ་ལོ་གསར་འཕྲོ་བརླག་ནག་པོ་ང་། ད་ང་གཉིས་ཀྱི་ཞབས་ཞུ་དེ་གཅིག་གི་ཏའོ་ཡིན་ན་ལ་ཕན་གཅིག་གི་རྗེས་ཤ་མ་རེད། རྡོག་རྡོག་དེ་ག་མོག་མོག་ཟེར་རེད་མ་རེད་ཆགས་ཚ། ཅལ་ཚེ་ས་ཚེ་བ་ཅན་མ་སྐྱེ་བོ་ཞེ་པོ་བཏང་། ད་བཏང་བའི་བརྒྱུད་རིམ་ནང་ལོགས་ག་འདྲས་བྱས་པ་རེད་ཟེར་ན། རྒྱུ་གུ་དེ་ཁོང་ཚོ་ལོག་འགྲོ་དུས་ཟ་ཡ་དེ་ཟས་ཁྱི་ཡ་དེ་ཁྱི། ང་གཉིས་ག་རེ་ལབ་རེད། ལུག་གཞུག་གུ་ཞིག་ལུག་གཞུག་གུ་ཞིག་ན་གཡག་རྒྱུ་གུ་ཁ་ཤས་ཤིག་བསྡད་ཤག་ད་ག་ད་དེ་འདྲ་ཙམ་པ་རྒན་མོ་ཞེ་པོ་ཅིག་ལབ། ཨ་ནེ་འདི་བཤད་ནི་གང་ཡོད། རྒྱུ་བོ་དེ་ང་གཉིས་ཀྱི་རྫོགས་དེ་དེ་ནང་ལ་བ་འཇུ་སླེབས་དེ་རྗེས་ཨ་ནེ་པགས་ཅིག་ཟས་རྗེས་ཨ་ནེ་ཀྲུག་ཀྲུག་དུ་གི་པགས་ཟེར་གི་དུ་གི་རེད་པ། ད་ག་རྒྱུ་བོ་དེ་རྡོག་རྡོག་དེ་རིག་རིག་དེ་མི་ཁ་ནང་འཇིག་བླུགས་བྱས་ད་ག་ང་ཨ་མ་དང་སྐད་ཤེས་རེད་ག་པ་ཡ། ཁོ་ཆུང་ཆུང་ཆེ་ཤག་ཨ་ནེ་ཕི་ག་ང་། ད་ར་གཅིག་སི་ད་འགྲིམ་ཡོང་མ་ར། ང་རའི་ཁང་པའི་རྒྱུ་ལོ་ཟུར་མི་གས་གཅིག་གི་ཆེད་ཀྱི་ཏོག་ཙམ་དང་དེ་ཡིན་པ། ད་ག་ཅི་ཡང་ལ་ལོས་སུ་འབབ་མེད། སྤུར་ན་ནས་མ་ད་ད་རེ་གཅིག་འདུག་གིན་གཅིག་བལྟས་མེད་ན། ཤ་ཡི་ལྗིད་པོ་དེ་ཕྱེད་ཀ་ནང་ལོགས་འཛུལ་གཅིག་མ་དེ། ད་ཡིན་ན་གང་ད། ད་མི་སྡུག་པོ་དེ་ག་ག་ལེ་མ་བལྟས་འདུག་ཟིན་པས། སྡུག་པ་རྒྱག་གཅིག་གཡུག་ནས་ཁོ་སྐོར་སྐྱོད་ཅེས་དེ་ཁྲིད་སོང་། གཅིག་བརྡབ་ཡིན་པས། རྩིག་པ་དེར་པ་ཧི་ཧི་སོ་དེ་རྩིག་པ་ཆ་ཚང་ཞིག་སྐོར་ལས་ཟེར་ནས་སྐྱོ་པོ་ཞེ་པོ་ཤག་ཡ་ཡ་ཁ་བ་དེ་ལས་ས། ཨོའི། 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 དེ་སུར་མ་དེ། དེ་སུར་མ་དེ། ཨའི། ང་ལུས་རྩལ་རྩེད་གི། ཨ་མ་ང་ལུས་རྩལ་རྩེད་གི། ང་ལུས་རྩལ་རྩེད་གི། ཨ་མ་ང་སྐྱེ་བོ་རེད་ཀྱི་ཧ། ང་ཅི་ལྟ་ཡ་ད། དེ་ལྟོས། དེ་རྗེས་ང་ཚོའི་གྲོང་པའི་དེ་སྦུག་ཚེ་དབང་གི་སྐུ། རྡོ་རྗེ་མེད་པས་ཁོས་ཤང་གཅིག་སྦོ་སོང་ང་འདི་བཏུང་། དེ་ནས་ལྕགས་པོ་བཏུང་བ་ཞིག་མེད། དེ་ནས་ཁོ་ས་དེ་ནས་བསྟན་འཛིན་གྱི་ཁོ་སྐྱེ་བོ་མེད་པས་སྐྱེ་བོ་ཡང་གཅིག་སྦོ་སོང་ང་། ད་དེ་བས་དེ་བཟོ་རོགས་འདུག་ཁ་བ་རྒྱག་ཆུ་ཡིན་ལ། ཡང་ཁ་བ་རྒྱུ་མཚན་དུ་ཁོ་ཚོ་སྦོ་ཤ་འོ་ནས་ཨ་ནི་ཇིམ་ཤི་ཅུ་འོ་ནས་ཨའོ། སྤུ་གུ་གོ་དྲིན་ཡ། ཉེ་བའི། ད་མི་རྒྱལ་ཁབ་ཀྱི་བཀའ་དྲིན་ཆེ་བ་སོང་ཙང་། ཨ་ནི། འོ་དྲིན་ཉེ་བའི་མི་རྒྱལ་སྤྱིའི་བསྟན་བཅོས་ཀྱི་དཔེ་ཆ་དེ་འོ་དྲིན་ཉེ་བའི། ད་གི་ཡིན་ད་གི་ཡིན། ད་གི་ཡིན། འོ་ཙི། ད་དེང་སང་དེ་འདྲ་རེད་ད། འོ་ནས་རྒྱལ་ཁབ་བཀའ་དྲིན་མེད་ན་སེམས་ཐག་རེད་ད། ད། འོ་ཙི་ནས་ཞམ་འདི། ད་བ་ཕྱུགས་ཡིན་ན་ཅི། འོ་མ་བཞོས་ནས། ཨམ་ཆི་མ་དེ་སྤུ་གུ་སྐྱག་པ་རུལ་མ་ར་བསྟན་གི་རེད། ད་ཁོ་རང་ཚོ་འོ་མ་ནི་སྟེར་གི་མི་འདུག་ཞོར་ལ་ཆེན་ལ་བ། ད་འོ་དྲིན་ཉེ་ཞེས། ཁ་སང་བི་གོ་དེ་ལྟོས་བྱས་འོ་དྲིན་ཉེ་བ་ཡིན། བི་གོ་དེ་1500་བྱས་བཙོང་ཡིན་པ། འོ་དྲིན་ཞེ་དྲག་ལགས་དེ་ཁུ། ད་ཚང་མ་དུ་གཡུག་ཤོག་དེ་ལ་སྣང་བ་སྐྱིད་དུ་ཡིན་ད། ཡ། གཡུག་ཤོག་དེ་ལ་དབྱིངས་ཡ་ལུས། སྣང་བ་སྐྱིད་དུ་ཡིན་ད། དབྱིངས་ཡ་ལུས། ད་དབྱིངས་ཡ་གར་བྱེད་རེད། ངོ་སྐྱོ་རེད། དབྱིངས་ཡ་ལྟ་སྐྱོ་རེད། འོ་ན་ལུས། ད་སྣང་བ་སྐྱིད་དུ་ཡིན་ད།